ད་དེ་རིང་དེ་སྨོན་ལམ་གྱི་དངོས་གཞི་ད་ཉི་མ་དང་པོ་དེ་ནས་འགོ་བཙུགས་བྱས་ནས། ཨ་ནི་ན་ནིང་གི་གསུང་ཆོས་ཀྱི་འཕྲོས། ཇོ་བོ་བཀའ་གདམས་པའི་དགེ་བཤེས་ཆེན་པོ་པོ་ཏོ་བས་མཛད་པའི་བློ་སྦྱོང་ཆིག་ལབ་རིང་མོའི་གི་ཁྲིད་བྱ་ཡིན་པ་རེད། 今天呢，是我们祈愿法会正行的第一天。那么接下来会给予的是接续去年的这样一个课程，就是由噶当派的大师波多瓦所写的《修心序语》。 དེ་ལ་ད་བཀའ་གདམས་པའི་དེ་བློ་སྦྱོང་ཆིག་ལབ་རིང་མོའི་ཆོས་མཚམས་འདི་འདི་བ་ཅིག་སླེབས་ཡོད་སོང་རེད། Page number4ནང་སླེབས་ཡོད་རེད། Page number4དེ་ག་དུས་རེད། Page number4རེད་པས། 那我们会是从接续上次的内容啊。 ད་འདིར་མ་ཅིག་འདོན་བཞག་འགྲོ་མི་འགྲོ། ཆོས་ནི་ཇི་སྐད་བཤད་པ་བཞིན་དུ་བྱེད་པ་འོང་རེད། ཚེ་འདི་ལ་བློ་མ་ལོག་ན། ཆོས་པོ་ཏི། ངས་མདང་དགོང་ཅིག་བལྟས་ཡོད་མེད་ཏིག་ཏིག་ཟེར་མཐུན་མ་སོང་ང་། ད་ཡིན་ནའི་ཁྱད་པར་མི་འདུག་དེ་སླེབས་སོང་ཡིན། དེ་མཐོང་སོང་ཡིན། ཚེ་འདི་ལ་བློ་མ་ལོག་ན། ཆོས་པོ་ཏི་བྱུང་ཤས་ཆེ་ཞེས། ཐེག་པ་ཆེན་པོ་གསང་སྔགས་ཀྱི་སྒོར་ཞུགས་ནས་གཉིས་མེད་ཟུང་འཇུག་ཏུ་བསྒོམས་ཀྱང་མི་སྐྱ་ཐ་མལ་པ་དང་ཁྱད་ཙམ་མེད། དེས་ན་ཇོ་བོ་ཆེན་པོ་རྗེ་ལྷ་གཅིག་གིས་ཀྱང་སྡེ་སྣོད་མཐའ་དག་གི་དོན་གྱི་སྙིང་པོར་དྲིལ་བ་སྐྱེས་བུ་རབ་འབྲིང་ཐ་གསུམ་དུ་གསུངས་པ་ཡིན། 所以这里提到的是说，如果没有舍弃此生，就算知道如何引经据典，或者进入大乘密咒之门而知道如何修持无二双运，也跟世俗凡夫没有什么两样。 དེས་ན། འོ་རེད། དེ་ཡང་ཚེ་འདི་ལ་བློ་ལོག་ནས་ཕྱི་མ་ངན་སོང་གི་སྡུག་བསྔལ་གྱིས་འཇིགས་པའི་ཆོས་བྱས་པ་དེ་སྐྱེས་བུ་ཆུང་ངུ་ཡིན་ཏེ། དེ་ལ་དེ་རྒྱུད་ལ་སྐྱེས་པའི་ཆོས་ལ་ཁྲིད་པ་ཙམ་ཡང་མི་འདུག་ཅི་སྟེ་ཞེ་ན། དགེ་བཤེས་གཅིག་ལ་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པའི་ཆོས་འབྲེལ་ཞུས་ནས་ཕྱིས་དགེ་བཤེས་དེ་ལ་གུས་ནས་སློབ་དཔོན་མི་ཟེར་བར། སློབ་དཔོན་བྱས་ན་མི་ཆགས་འོང་སྙམ་ནས་གསང་བར་གདའ། 因此呢，阿底峡尊者开示出汇集一切经藏要义的三士夫道法，其中下士夫指的是能够放下此生，害怕来世恶道痛苦而修持的人。如果他的心中没有升起这样的观念，再怎么教授下士夫道法也是没有办法升起出离心的。为什么呢？例如，一个人跟随一位善知识接受皈依发心的教授，但之后却不尊称对方为传法老师，因为怕被别人取笑，因此秘而不宣。 ད་འདི་ག་རེ་ཟེར་བ་རེད་ཟེར་ན། ཇོ་བོ་རྗེ་ལྷ་གཅིག་གིས་ཇོ་བོ་དཱི་པཾ་ཀ་རའི་གི་ཨ་ནི་པའི་སྡེ་སྣོད་ཐམས་ཅད་ཀྱི་པའི་སྙིང་པོ་བསྡུས་ནས་ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ཉམས་ལེན་གསུམ་དུ་བསྡུས་ནས་གསུངས་ཡིན་པ་རེད། 这一段呢，是在告诉我们，有这么一个由阿底峡尊者所开示出来的三士夫道法。这个三士夫的道法呢，它汇集了一切的经藏的要义。 ད་དེའི་ནང་ནས་སྐྱེས་བུ་ཆུང་ངུ་དེ་ལ། ད་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་དུས་ཙང་ནས་ཁོ་རང་ཆོས་ཉམས་ལེན་བྱེད་མཁན་དེ་ལ་ཨ་ནི་པའི་ཆུ་ཚད་ཟེར་ན་འདུག་ཁོ་རང་གི་གནས་ཚད་དེ་ཨ་ནི་མཐོ་བ་གཅིག་དང་དེ་ནས་འབྲིང་བ་གཅིག་དང་དམའ་བ་གཅིག་གསུམ་ཡོད་རེད། 那他这三种士夫，或者说三种修行人的分类的标准，是因为它就有高、中、低的，因为这样三种标准而定出有这么三类的修行者。 དེ་ནང་ནས་ཆོས་ཉམས་ལེན་བྱེད་མཁན་རིམ་པ་དམའ་ཤོས་དེ་ལ་ཡ་ཚད་གཞི་ག་འདྲས་ཅིག་ཁོ་རང་གི་ག་རེ་ཞུ་དགོས་རེད་ད། ཆ་རྐྱེན་རུ་ག་རེ་ཚང་དགོས་རེད་ཟེར་ན། ཨ་ནི་ཕྱི་མ་ངན་སོང་གི་སྡུག་བསྔལ་གྱིས་འཇིགས་ནས་ཆོས་བྱེད་མཁན་ཅིག་དེ་འདྲ་ཅིག་ཡིན་དགོས་རེད། 这三种人当中，最初阶或者说最基础的是他要具备怎么样的心态呢？他的标准是，心态是要至少这个人要害怕来世恶道痛苦，因为这样的一个动机而去做修持的人。 ད་དེ་ཆོས་བྱེད་མཁན་གྱི་ཆོས་ཉམས་ལེན་བྱེད་མཁན་གྱི་ཚད་གཞི་དམའ་ཤོས་དེ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེང་སང་ཚད་གཞི་དམའ་ཤོས་དེ་ལ་ལེན་མཁན་ཞེ་དྲག་མི་འདུག། 说这是三种修持当中最初阶的那一个，但是现在却没有什么人在这么做修持。 དེ་ལ་ཡང་ཕྱི་མ་ངན་སོང་གི་སྡུག་བསྔལ་འཇིགས་པ་ལ་ངན་སོང་སྡུག་བསྔལ་དྲན་དགོས་རེད། ངན་སོང་གི་སྡུག་བསྔལ་མ་དྲན་ན། ཚེ་འདི་ལ་བློ་ལོག་པ་ཞིག་ཡོང་གི་མ་རེད། ངན་སོང་གི་སྡུག་བསྔལ་དྲན་པ་ཙམ་གྱིས་ཀྱང་མི་ཆོག་པ། ལས་འབྲས་ལ་ཡིད་ཆེས་སྐྱེས་ནས། ད་ཅིག་ལས་འདི་ལྟ་བུ་ཅིག་བསགས་པ་ཡིན་ན་ངན་སོང་དུ་སྐྱེ་ས་རེད། ལས་འདི་ལྟ་བུ་ཅིག་བསགས་པ་ཡིན་ན་ངན་སོང་དུ་སྐྱེ་ས་མ་རེད་བསམ་པ་འདྲ་པོ་དེ་འདྲ་ཅིག་གི་ངེས་ཤེས་ཅིག་སྐྱེ་དགོས། 所以，如果要能够来世不堕入恶道，方法是你要多思维恶道的痛苦。如果不多思维恶道的痛苦的话，那么你是不会愿意放下此生的，那么你还是会非常执着此生的。同样，如果你不仅仅是要思维恶道的苦，而且你还要思维因果业报。意思是说，你要知道，我这样做会投生到恶道，我这样做就不会投生到恶道等等，这些你都清楚地知道这个业力因果的部分。 ཡིན་ན་ཡང་དེང་སང་ལས་འབྲས། ལས་རྒྱུ་འབྲས་ཀྱི་འགྲོ་སྟངས་ཤེས་ཟེར་ན་འདྲ་འདུག་ཡང་ན་ལས་འབྲས་ཟེར་ཡ་དེ་ག་འདྲ་ཡིན་མིན་ཅིག་ག་ལ་གང་འཚམ་ཧ་གོ་ན་ཡང་། ལས་འབྲས་ལ་དངོས་གནས་དྲང་གནས་ཀྱི་ཡིད་ཆེས་ནས། ལས་འབྲས་ལ་སྤང་བླང་ཚུལ་བཞིན་བྱེད་མཁན་མི་འདུག་དེ་འདྲ་ཡིན་དུས་ཙང་ནས། ད་དེ་ཁོ་རང་ག་རེ་ཞུ་བའི་ལས་སྡིག་པ་དེ་ཁོ་རང་སྤང་བླང་ཚུལ་བཞིན་མ་བྱས་པ་བྱས། སྡིག་པ་བསགས་རྐྱང་། དགེ་བ་ལ་སྣང་ཆུང་བཏང་རྐྱང་འདྲ་པོ་བྱས། དེ་འདྲ་བྱས་ཡོང་བྱས་ཡ་དེ། ད་སེམས་ཅན་ཚོགས་མ་བསགས་པའམ་སེམས་ཅན་དེ་དག་སྐལ་པ་ངན་པ་རེད་གསུངས། 但是现在的状况是，很多人他可能也知道一些哦，因果报应，好像知道懂得一些，但是他们却没有这么去实践，他们还是不如法地做着许多造作恶业的事情，他甚至完全不在乎很多这种恶的行为哦，所以这样的人被称为叫做没有福气的人。 སྤྱིར་བཏང་དེང་སང་གི་ཆོས་པ་ཁ་ཤས་ཀྱིས་དང་པོ་དགེ་བའི་བཤེས་གཉེན་ཅིག་ལ་ཡ་ཅིག་སྐྱབས་འགྲོ་ཞུས། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཞུས། དེ་ནས་ཕྱིས་སུ་དགེ་བའི་བཤེས་གཉེན་དེ་ལ་ཅིག་ག་རེ་ཟེར། དེའི་དྲུང་ནས་ཅིག་སོ་སོ་ལ་ཡ་ཅིག་ཟས་དང་གོས་ལ་སོགས་པ་ཅིག་ཚེ་འདི་གི་སོ་སོ་ལ་དགོས་ཡག་དང་མཁོ་དགུ་དེ་ཚོ་དགེ་བཤེས་དེའི་དྲུང་ནས་ཡག་པོ་མ་ཐོབ་པ་ཡིན་པས་ན། ད་དེ་ངས་ཨ་ནི་དགེ་བཤེས་དེ་ད་ངའི་སློབ་དཔོན་ཡིན་ཟེར་གི་མི་འདུག་དེ་ག་རེ་རེད་དྲིས་ཡོང་དུས་ཙང་ནས། སྐད་ཆ་དྲིས་ཡོང་དུས་ཙང་ནས། ད་ཁོ་ཚོའི་སློབ་དཔོན་ཡིན་ཟེར་ལབ་ན། ཨ་ནི་སློབ་དཔོན་གྱིས་ཁྱོད་རང་གི་སློབ་དཔོན་གྱི་ཐུགས་དཀྲུགས་པ་རེད། བྱས་ཙང་ཁྱོད་རང་དམ་ཉམས་རེད་བྱས་བྱས་མི་གཞན་དག་གིས་འཕྱ་ལད་རྒྱག་གི་རེད། འཕྱ་སྨོད་བྱེད་ཀྱི་རེད་བསམ་ནས་ད་ངའི་སློབ་དཔོན་མིན་ཟེར་གྱི་འདུག་ཨ་ནི་མི་གཞན་དག་ཅིག་གིས་སྔོན་མ་ཁྱོད་རང་འདི་བླ་མ་དེ་ལ་སློབ་དཔོན་བསྟེན་པ་ཡིན་པ། བླ་མ་བསྟེན་པ་ཡིན་པ། སྐད་ཆ་དྲིས་པ་ཡིན་ན། ད་དུང་ཨུ་ཚུགས་བྱས་བྱས་ཁྱོད་རང་སྔོན་མ་བསྟེན་པ་ཡིན་པ་སྐད་ཆ་དྲིས་པ་ཡིན་ན། ག་རེ་ཟེར་འདུག་ཟེར་ན། ཨོ་ངས་སྔོན་མ་ཁོའི་རྩ་ནས་སྐྱབས་འགྲོ་སེམས་བསྐྱེད་ཅིག་མ་གཏོགས་གང་ཞུས་མེད། དེ་འདྲ་ཡིན་དུས་སློབ་དཔོན་མིན་ལབ་ཀྱི་འདུག། 所以这一段呢是在讲说，有一些修行者呢，在讲他那个时候，也就现在有一些修行者呢，他们刚开始依止了这个善知识，然后跟随某个善知识得到了皈依戒或者得到了菩萨戒等等，但是之后这个弟子他发现，他并没有从这个上师得到一些今生的一些好处，比如说上师也没给他一些什么食物，没给他一些什么衣服，就是今生的一些东西哦，此生的东西，因为没给他，所以呢，这里他就会说，他就不会尊称对方为这个传法老师，因为怕被别人这个取笑哦。那么别人就说，那你以前不是依止了他吗？如果有人问的时候，他就说，哦，没有没有，我只是跟随他求过这个皈依戒而已，或菩萨戒而已。 ད་དེ་གཞུང་པོ་ཏོ་བས་ག་རེ་གསུངས་འདུག་ཟེར་ན། གཞན་ཞིག་གིས་དེ་ཁྱོད་ཀྱི་སློབ་དཔོན་མིན་ནམ་བྱས་ན། ངས་དེ་ལ་སྐྱབས་འགྲོ་སེམས་བསྐྱེད་ཅིག་ལས་མ་ཞུས་ཟེར། སྐྱབས་འགྲོ་སེམས་བསྐྱེད་ཆོས་ཐམས་ཅད་ཀྱི་རྩ་བ་ཡིན་ཏེ་མ་གོ་བ་ཡིན་པས་སྐྱོན་ཤིན་ཏུ་ཆེ། ངས་ནི་ཆོས་འབྲེལ་ཞུས་ཚད་ལ། ཚིག་རེ་ཙམ་ལ་ཡོན་ཏན་རེ་རྙེད་པས་དེ་རིན་གྱིས་ཉོས་ན་མི་རྙེད་སྙམ་པ་ཤ་སྟག། 所以这一段接着波多瓦大师就说了，就刚刚提到啊，就是别人问说，难道他不是你的师父吗？这个人会回答说啊，除了皈依发心之外，其他我没多学。所以这样的回答，波多瓦大师就认为说，代表这个弟子哦，这个人犯了很大的错误，因为他根本不知道，其实皈依跟发心就是一切佛法的根本。所以，以波多瓦大师他说，以我自己的想法来说，所有我曾经结下法缘的上师，他们所说的每一句话都给我很大的启发，句句都是无价的。 ཧ་ཅང་གི་ཡ་ང་བ་སྙིང་རྗེ་བའི་སྐད་ཆ་ཞིག་རེད། ག་རེ་ཟེར་ན། ཅིག་སྐྱབས་འགྲོ་སེམས་བསྐྱེད་དེ་ཆོས་ཐམས་ཅད་ཀྱི་རྩ་བ་རེད། དེ་ཆོས་ཐམས་ཅད་ཀྱི་རྩ་བའམ་ཆོས་ཐམས་ཅད་ཀྱི་སྙིང་པོ་ཡིན་པ་ཧ་མ་གོ་བ་དེ་སྐྱོན་ཆེན་པོ་ཞིག་རེད། ག་རེ་ཟེར་ན། ངས་སྐྱབས་འགྲོ་སེམས་བསྐྱེད་ཅིག་མ་གཏོགས་ཞུས་མེད་བྱས་ཙང་། ཨ་ནི། སྐྱབས་འགྲོ་སེམས་བསྐྱེད་ཅིག་མ་གཏོགས་ཞུས་མེད་ལབ་དུས་ཙང་ནི། སྐྱབས་འགྲོ་དང་སེམས་བསྐྱེད་དེ་ཅིག་ཆོས་མིན་མདོག་མདོག་རུ་ཅིག་སྐད་ཆ་བཤད་བསྡད་ཡག་དེ་ཡག་པོ་མ་རེད། 所以波多瓦大师这里就认为说，弟子做这样的一个回答，真的是很大的一个错误，也是很值得可怜的。好像他完全不知道这个皈依跟发心哦，就是佛法的根本。所以他会回答说，哎呀，我这那个上师，我除了跟他学了皈依跟发心之外，其他没多学，好像是说这个皈依跟发心根本不是佛法一样了。 ཡང་ཁ་ཤས་ཀྱིས་བླ་མའི་སྐུ་མདུན་ཆོས་ཞུ་དུས་ག་རེ་བྱེད་འདུག་ཟེར་ན། ཨོ་ངས་ཁྱོད་རང་རྩ་ནས་ཆོས་ཞུ་གི་ཡིན། ཡིན་ན་ངས་ཁྱོད་རང་རྩ་ནས་ཆོས་ཞུས་སོང་བྱས་རྗེས་མི་ལ་རྩ་ནས་བཤད་ཉན་གི་མེད་ཟེར་ད། མི་ལ་རྩ་ནས་བཤད་ཉན་གི་མེད། ངས་ན་ཁྱོད་རང་གིས་མི་ལ་བཤད་གི་མིན་ཟེར་མནའ་ཅིག་སྐྱེལ་རོགས་གྱིས། ད་དཀོན་མཆོག་གསུམ་ལབ་དགོས་ཡོད་ན་ག་རེ་ལབ་དགོས་ཡོད་ན་ད་མནའ་ཅིག་སྐྱེལ་རོགས་གྱིས། ཡང་ན་ཅིག་པེ་པར་སྒང་ལ་ཡ་ཤོག་གུའི་སྒང་ལ་ས་ཡིག་འདྲ་བོ་བརྒྱབ་བྱས། ཨོ། ངས་ཁྱོད་རང་ངའི་རྩ་ནས་ཆོས་ཞུས་སོང་ཟེར་ངས་ལབ་གི་མིན་ཟེར་ས་ཡིག་ཅིག་རྒྱག་རོགས་གྱིས། དེ་ནས་གཞི་ནས་ངས་ཆོས་ཞུ་གི་ཡིན་ཟེར་ངས་འདི་འདྲས་འདུག་ད་དེ་ཚོ་དེང་སང་སྙིགས་མ་ལྔ་བདོ་བའི་དུས་ཚོད་ལ་ཡ་བླ་མ་དང་སློབ་མའི་འབྲེལ་བ་དེ་སྙིང་རྗེའི་ཡུལ་རེད་ཤག་ཡ་ང་དགོས་ཡ་ཅིག་རེད་ཤག 甚至呢，现在听说还有一些状况啊，就是有些弟子在要去依找找寻一位上师的时候，善知识的时候，他到了这个师父面前，他就说啊，师父呀，我要依止你。然后，但是这个弟子接着说，但是请你不要告诉任何人，你要发誓哦，你要在三宝面前发誓哦，你不可以告诉任何人我有跟你学法。甚至有时候这些弟子还准备了这个一张纸，请上师说要签名，你要签名证明说你不可以告诉别人你教过我等等。那真的是有这样的状况，哎，真的现在是五浊恶世，师徒的关系已经变得如此的凄惨跟可怜了。 གཞན་མ་གཏོགས་ཅིག་ཆོས་ནས་ཆོས་ནང་བཞིན་ཅིག་བྱེད་ཀྱི་ཡིན་ན། ཆོས་ནས་བཤད་པ་ནང་བཞིན་ཅིག་ལག་ལེན་བསྟར་གྱི་ཡིན་ན། སོ་སོ་ལ་ག་རེ་གལ་ཆེ་བ་རེད། སོ་སོ་ལ་དངོས་གནས་དྲང་གནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་ཡིན་ན། བླ་མ་ལས་གལ་ཆེ་ཞིག་ཡོད་མ་རེད། དགེ་བའི་བཤེས་གཉེན་བསྟེན་ཡག་དེ་ལས་གལ་ཆེ་ཞིག་ཡོད་མ་རེད། 事实上，如果从如法正确的实修上来讲，什么是最重要的？没有比依止上师，或者说依止一位善知识来得更重要。 འཇིག་རྟེན་པ་དེ་ཚོའི་གི་ཚེ་འདི་གི་ཆེད་དུ་དཔེར་ན། མནའ་མ་འདྲ་བོ་ཞིག་ལེན་པ་ཡིན་ན། ཆུང་མ་འདྲ་བོ་ཞིག་བསུས་པ་ཡིན་ན། མནའ་མ་ཅིག་ལེན་དགོས་བྱུང་ན་ཡང་ད་སྔོན་ལ་དེ་མནའ་མ་དེ་གི་ཨ་ཕ་སུ་རེད་དོ། ཨ་མ་སུ་རེད་དོ། ཨོ་ད་ག་ནང་བཞིན་གྱི་དེ་མནའ་མ་དེ་གི་འདས་པའི་ལོ་རྒྱུས་ག་འདྲ་རེད་དོ། གདོང་པ་ག་རེ་ཟེར་ག་འདྲ་རེད་དོ་ཚང་མ་བརྟག་དཔྱད་བྱའོ། 所以别说其他了，别说佛法，就连世间上，我们常常说要找一个对象，或者说这个要娶个媳妇啊，这个父母都还要先观察这个对方的父母的背景是什么。那当然也要观察这个媳妇要进门的媳妇，她自己的年纪、长相各方面都要观察。 རྟ་འདྲ་བོ་ཅིག་ཉོས་པ་ཡིན་ན་ཡང་། རྟ་ཅིག་ཉོས་པ་ཡིན་ན་ཡང་རྟ་དེ་ཉོ་དུས་དང་པོ་སྔོན་ལ་མ་ཉོས་གོང་ལ། དེ་རྟ་དེ་ཁ་ལ་ལྟ། སོ་ལ་ལྟ་བ་རོ། ན་སོ་ག་ཚད་རེད། སོ་ལ་ལྟ། ཨ་ནི་རྟ་དེ་རྒྱབ་ལ་ལྟ། མདུན་ལ་ལྟ། བརྟག་དཔྱད་མང་པོ་བྱེད་དགོས་རེད། བརྟག་དཔྱད་མང་པོ་བྱས་ནས་གཞི་ནས་ཉོ་དགོས་རེད། 甚至我们说买一匹马，也都要是很好的观察，譬如说，先要看看它这个嘴里面有几颗牙，然后等等，还要从后面看、前面看、左边右边观察过之后，才决定这是不是一匹好的马，才决定要买它。 བླ་མ་དང་དགེ་བའི་བཤེས་གཉེན་ཟེར་ཡག་དེ་ག་འདྲ་ཞིག་རེད། དེ་སྐྱེ་བ་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ སོ་སོའི་གི་མགོན་དང་སྐྱབས། རིགས་ཀྱི་བདག་པོ་དུ་ཆགས་བསྡད་ཡོད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་གི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་པའི་མགོན་སྐྱབས་དཔུང་གཉེན་བྱས་བསྡད་མཁན་དེ་འདྲའི་ཅིག་ཡིན་ངོ་ཤེས་པ་དེ་འདྲའི་ཅིག་གི་བླ་མ་ཅིག་བཙལ་དགོས་རེད། 而上师善知识是什么呢？他是如此的殊胜，是因为他是从你现在今生一直到你成佛之前哦，这可以说是很长的一段时间当中，你都要一直一直的一个皈依处，或者说一个护主、一个指导者、一个皈依处的，所以它是如此如此的重要。 བྱས་ཙང་བླ་མ་འདི་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་དངོས་གནས་བླ་མ་འདི་སྐྱེས་བུ་དམ་པ་ཅིག་རེད་འདུག་མི་འདུག་མཚན་ཉིད་དང་ལྡན་པ་ཅིག་རེད་འདུག་མི་འདུག་ལེགས་པར་བརྟགས་ཤིང་དཔྱད་ནས་གཞི་ནས་སྐྱབས་གནས་ཞུ་དགོས་པ་ཡིན་པ་རེད། 所以这里在告诉我们的就是，由于上师或者说善知识是这么的重要，所以我们在依止之前，你一定要好好的对他做观察，观察过之后确定了，然后才依止他。 དེ་འདྲས་མ་བྱེད་པ་བྱས། དང་པོ་བརྟག་དཔྱད་མ་བྱེད་པ་བྱས། བླ་མ་མིག་གིས་མཐོང་ཚད་ཅིག་བླ་མ་རེད་ཟེར་ཚད། རྣ་བས་ཐོས་ཚད་ཐམས་ཅད་ལ་ཡ་བླ་མ་ཡིན་ཟེར་སྐྱབས་གནས་ཞུས། ཨེ་ནི་ཕྱིས་སུ་བླ་མས་སློབ་མ་བསླུས་ནས། ཨ་ནི་མགོ་སྐོར་གཡོག་བཞག་པ་དེ་འདྲས་མང་པོ་ཡོད་རེད། དེ་སྐྱོན་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་བླ་མའི་སྐྱོན་རེད། དེ་ཡིན་ན་ཕྱོགས་གཅིག་ནས་སློབ་མ། བླ་མ་དེ་བླ་མ་ལ་བའི་སློབ་མས་བླུན་དད་བྱས་ནས། མགོ་མ་ཚོས་པ་བྱས་བྱས་དེ་འདྲའི་གི་ཐོག་ནས་བླུན་དད་བྱས་པ་ལ་བརྟེན་ནས་བྱས་པའི་སྐྱོན་ཡིན་པ་རེད་གསུངས། དེ་འདྲ་ཡིན་དུས་ཙང་བླ་མ་བཟང་པོ་ཡིན་ནའི་འདྲ། བླ་མ་ངན་པ་ཡིན་ནའི་འདྲ། གང་ལྟར་བླུན་དད་བྱས་ན་ཡག་པོ་ཡོད་མ་རེད། བླུན་དད་བྱེད་རྒྱུ་ཡོད་མ་རེད། 所以很多时候，弟子我们现在都不做任何的观察，而是只要你看到的，或者说听闻到的，就任何所谓叫做上师的，或被你看到的是一个上师样子的，你都马上就去皈依他，去依止他。所以也有很多状况就是会被骗啊，弟子会被骗。那么这种不好的状况，一方面来讲，上师有责任，但我觉得一方面来讲，也是因为弟子的一种迷信而造成的。所以我想说的重点是，无论，先不谈上师是好，善知识是好或坏，重点我们都不能够因为迷信而去依止任何人。 ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ། བླ་མ་མཚན་ཉིད་དང་ལྡན་པ་ཅིག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟགས་ཤིང་དཔྱད་ནས་སོ་སོ་ཡིད་ཆེས་པ་ཞིག་བྱུང་ན། དེ་ནས་སུས་ཀྱང་ལྡོག་ཏུ་མེད་པའི་དད་པ་བརྟན་པོ་ཞིག་སྐྱེ་གི་རེད། 所以，当我们很好的去观察上师的身口意各个方面他的功德的时候，那么你透过这样子的一种观察，你会升起信心，会升起一种不会受任何人影响跟改变的一种坚定信心。 ཨོ་ད་ང་མོས་གུས་སྒོམ་གི་ཡོད་ཟེར་ཡ་འདྲ་བོ་དང་། ང་བླ་མ་སྒྲུབ་གི་ཡོད་ཟེར་ཡ་འདྲ་བོ། ཨོ་ད་དེ་ག་དེ་ཚང་མ་ལ་རྫུན་མ་རེད། 所以，直到你升起这样的一种确信之前，你口上说我在观修上师，我对上师很恭敬等等这些话，其实都是假的。 བླ་མ་དམ་པ་ཅིག་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན་སྒྲུབ་དགོས་ཀྱི་མ་རེད། སྒྲུབ་འགྲུབ་དཀའ་རེད། ད་ག་ནང་བཞིན་ཁོང་གི་ཐུགས་རྗེས་སེམས་ཅན་ལ་མི་གཟིགས་པ་གཟིགས་ཀྱི་མ་རེད། 所以事实上，一个具德的上师哦，他是不会不眷顾着你的，他是一直都会眷顾着你的。 ཨོ་ཁེ། བླ་མའི་གི་ཐུགས་རྗེ་ར། བླ་མའི་གི་ཐུགས་རྗེ་གི་ག་ཚོད་རེད་ད་ཅིག་ཐུགས་བརྩེ་བ་སེམས་ག་རེ་ཐུགས་བརྩེ་བའི་ད་ག་རེ་ལ་འགྲེལ་བཤད་རྒྱག་ཤེས་མ་སོང་། ད་རྒྱག་ཤེས་པ་དེ་སྐོར། ད་བླ་མ་སྒྲུབ་པ་ཟེར་དུས་ག་འདྲས་ཅིག་ཟེར་བ་རེད། བླ་མ་སྒྲུབ་པ་ཟེར་ཡ་ལ་གོ་རེད་བ། ད་བླ་མ་སྒྲུབ་པ་ཟེར་དུས་བླ་མ་མཆོད་པ་ཟེར་ཡ་འདུག་བླ་མ་སྒྲུབ་པ་ཟེར་ཡ་འདུག་ཡོང་བ། བླ་མ་མཆོད་པ་ཟེར་ཡ་མཆོད་པའི་དོན་དག་དེ་པུ་ཇ་ཟེར་གོ་རེད་བ། མཉེས་པའི་དོན་ལ་གོ་གི་རེད། མཆོད་པ་ཟེར་ཡ་དེ་པུ་ཇ་ཟེར་བའི་སྐད་གདངས་ནས་མཉེས་པའི་དོན་གོ་ད་བླ་མ་ཐུགས་དགྱེས་པའི་བླ་མ་མཚན་ཉིད་དང་ལྡན་པ་ཅིག་ཐུགས་དགྱེས་པའི་གི་ད་མཆོད་པ་འདྲ་བོ་དེ་ག་རེ་ཟེར་ན། སྡོམ་པ་གསུམ་གྱི་ཉམས་ལེན་བྱ། བསླབ་པ་གསུམ་གྱི་ཉམས་ལེན་བྱ། དེ་ཡིན་པ་རེད། 所以我们刚刚也谈到说，要等于说要圆满修成上师，怎么样能够让上师？这句话的意思是说，换句话说，就是要供养上师，让上师欢喜。那什么叫做供养上师，让上师欢喜？怎么样能够，什么样的供养能让上师欢喜？这里说最让上师欢喜的供养，就是你好好的持守三种戒律，好好的具备三学，也就是戒定慧三学。 དེ་ནས་ཡིན་དུས་ད། དཔེར་ན་གསང་སྔགས་དང་ནི་བྱས་པ་ཡིན་ན་བླ་མ་དེ་དཀྱིལ་འཁོར་གྱི་གཙོ་བོ་ལ་མོས་པ་བྱས་ནས་དབང་བཞི་ལེན་ཡག་དེ་འདྲ་བཤད་ཡོད། 如果从密乘的角度来说，上师他就是这个坛城曼达拉之主哦，所以我们要在他的跟前领受四种灌顶。 ད་དེང་སང་བླ་མ་སྒྲུབ་པ་ཟེར་དུས་ག་འདྲ་བྱེད་དེ་འདུག་ཟེར་ན། སོ་སོའི་རང་བཟོ་བྱས་ནས་རྒྱུད་སྡེ་ནས་བཤད་བཞག་པ་དེ་འདྲ་མ་ཡིན་པར་རང་བཟོ་བྱས་ནས། ཨོཾ་བཛྲ་གུ་རུ། ཅེ་ཅེ་སོ་ཨོཾ་ཨཱཿཧཱུྃ་རེད་པ། དེའི་བར་དུ་དེ་ལ་ཡ་བླ་མ་དེའི་མིང་དེ་བཅུག་དཔེར་ན་བླ་མ་དེའི་མིང་ལ་བཀྲ་ཤིས་ཟེར་ན་ཨོཾ་བཛྲ་གུ་རུ་བཀྲ་ཤིས་ཨཱཿཧཱུྃ་ཟེར་ནས་ཕར་བཟོས། དེ་འདོན་ནས་དེ་བསྙེན་པ་དེ་ཕར་གར་སོང་མཚམས་བསྡམས་ནས་ད་ཉི་མ་རྟག་པར་ཨོཾ་བཛྲ་གུ་རུ་བཀྲ་ཤིས་ཨཱཿཧཱུྃ་ཟེར་བྱས་བསགས་བསྡད་འདུག་ད་དེ་བླ་མ་སྡུག་ཅག་ཅིག་ལ་ཐུག་ཡོད་པའི་རྟགས་བསྟན་གྱི་ཡོད་རེད། 但现在呢，有些弟子他在怎么样修持所谓的上师呢？他在怎么做这样的修持呢？他完全没有按照续典当中的去做，而是可能是这个上师就告诉他说，你要念一个咒，就是 Om Benza Guru。如果这个上师叫做扎西的话，就然后把扎西加在里面，就是 Om Benza Guru 扎西阿訇。然后这个弟子也傻傻的就这样子一直去念这个上师的这个他的名字的咒语。如果有这样的状况，可以100%确定，叫你这样做的这个上师，他就是个坏的上师。 འདི་ག་རེ་ཟེར་བ་རེད་ཟེར་ན། ཕར་ཅིག་དངོས་གནས་དྲང་གནས་ཀྱི་བླ་མ་དེ་བསླབ་དགོས་ཡག་དེ། སྡོམ་པ་གསུམ་གྱི་ཉམས་ལེན་བསླབ་པ་གསུམ་གྱི་ཉམས་ལེན་ཕར་བསླབ་ནས་སེམས་རྒྱུད་འདུལ་ཐབས་དེ་ཚོ་མ་བསླབ་པ་བྱས། ད་ཅིག་ཟོག་པོ་འཁྲབ་བསྡད་ཡག་རེད། བླ་མ་དེ་ཞི་བ་ཡིན་སངས་རྒྱས་ཡིན། ཨེ་ནི་ད་ཅིག་ག་རེ་ཞུ་རེད། དེ་པའི་ག་རེ་ཞུ་ཡི་དམ་ཡིན་ཟེར་ཡག་རེད། དེ་འདྲའི་རྐྱང་རྐྱང་བསླབ་ནས་རྡོ་རྗེ་འཆང་དང་ཡི་དམ་དང་ཅི་དང་འདྲ་མི་འདྲ་དེ་ཚོ་བསླབ་ནས། ཨ་ནི་ཅིག་དངོས་གནས་དྲང་གནས་སེམས་རྒྱུད་འདུལ་ཐབས་ཀྱི་ཉམས་ལེན་སྣ་གཅིག་མ་བསླབ་བྱས། འདྲ་མི་འདྲ་དེ་ཚོ་རྐྱང་རྐྱང་བསླབ་བསྡད་ན། ད་དེ་བླ་མ་དེ་ཡག་པོ་ག་རེ་ཞུ་བླ་མ་ཡག་པོ་ཞིག་ཡིན་བཤད་ཐུབ་དཀའ་ལས་ཁག་པོ་རེད། 所以，真正一位具德的上师，他该教导的是什么？他应该教导的是三种戒律，是三学等等这些能够帮助弟子，等于说调伏他的心绪，转化他的烦恼的方法。但是这些上师没有给予这样的教学，反而是自己在那边装模作样的，自吹自擂的说啊，我是某某，我是金刚持类，或说我是某某佛，或者说我就是一个本尊等等。那如果这样子，那他总之一点这些真正修心的方法都不教，而乱七八糟的讲这么一大堆，可以确定这个上师他不是一个好的上师。 པོ་ཏོ་བ་ང་ཟེར་ད། པོ་ཏོ་བ་ངས་ཀྱིས་བླ་མ་དམ་པ་བླ་མ་མཚན་ལྡན་མ་གཏོགས་པའི་གི་མཚན་ལྡན་མ་ཡིན་པ་ལ་ཆོས་ཞུ་ཡ་མ་མྱོང་ཟེར། བླ་མ་མཚན་ལྡན་དེ་ཚོའི་སྐུ་མདུན་ལ་ཆོས་སྣ་གཅིག་མ་གཏོགས་ཞུས་མེད་པ་ཡིན་ན་ཡང་དེ་ཞུས་ཚད་དེ་རང་རྒྱུད་ཀྱི་ཉོན་མོངས་ཀྱི་སྟེང་དུ་ཚང་མ་ལོ་སྤོང་རྒྱུ་ཡོད་པ་མ་གཏོགས་པའི་ཆོས་དེ་ཁ་ནས་བཤད་པ་རྒྱག་ཙམ་ཞིག་ལ་བཞག་མེད། 所以这里波多瓦大师就说呢，所有我依止过的上师，没有一位是不具德的，因为他们所说的每一句话都是帮助我断除我的烦恼的，都是用在于调伏我的心绪的，而且他们所有说过的话，我每一句都有这么去做到，去实修过。 དེ་འདྲ་ཡིན་ཙང་ཆོས་ཟེར་ཡག་དེ་བཤད་པ་གཅིག་པུས་ཕན་གྱི་མ་རེད། Understanding ཟེར་མ་རེད་པས། ད་ཅིག་འདི་འདྲས་རེད་འདུག་ཕི་འདྲས་རེད་འདུག་བསམ་གོ་བ་རྙེད་པ་གཅིག་པུས་ཕན་གྱི་མ་རེད། ཁ་ནས་བཤད་པ་གཅིག་པུས་འགྲིག་གི་མ་རེད། དེ་རྒྱུད་ལ་སྦྱོར་ཤེས་པ་ཅིག་དགོས་རེད། སོ་སོའི་སེམས་རྒྱུད་ལ་ཚུར་ག་རེ་ཟེར་ལྷུ་འདུག་ཐུབ་མཁན་འདི་ཅིག་འབྲེལ་བ་བཟོ་ཐུབ། འབྲེལ་བ་སོ་སོའི་གི་སེམས་རྒྱུད་དང་ཆོས་དེ་གཉིས་ཕར་ཚུར་འབྲེལ་བ་བཟོ་དགོས། རྒྱུད་ལ་སྦྱོར་ཟེར་ཡག་གི་གོ་བ་དེ་ག་འདྲ་ཅིག་རེད་ལབ་ན། ཆོས་ནས་གསུངས་པ་ནང་བཞིན་ལག་ལེན་བསྟར་ཡག་དེ། རྒྱུད་ལ་སྦྱོར་བའི་གོ་བ་དེ་དེ་རེད། 换句话说，只是啊，我知道有怎么样的一种佛法或者法门不够，或者说，比如说我听过某种佛法，或者说讲过了某种佛法，这样是不够的。重点是你要将你听到的、所知道的、学习到的这一切是要用在心上，是要跟你的心相结合。什么叫做法跟你的心相结合？就是你真的去实践它。好的，那么今天就讲到这里。接下来是道次第的一个祈愿文，然后再来回做一段禅修。 ད་དེ་སྒོམ་རྒྱག་ཡ་འདུག་ཟིན་ད། ད་སྒོམ་དེ། དབུགས་འབྱུང་རྔུབ་སེམས་གཏད་འགྲིག་མེད་འགྲོ་ད། དབུགས་མར་ཙོག་ཙོག་བྱས་ཚང་མ་ལ་ཙོག་ཙོག་བྱས་ཡག་པོ་ཞིག་བཞུགས། ད་དེ་ནས་དབུགས་མར་བཏང་ཡག་དང་ཅིག་ངག་དབང་རྔུབ་ཡག་དེ་གི་དེར་སེམས་གཏད་ཡག་ཡིན། གྲངས་ཀ་རྒྱག་མ་དགོས་བྱས། ཨ་ནི་མར་བཏང་པའི་ཚེ་ན། ཨ་ནི་དབུགས་མར་བཏང་པའི་ཚེ་ན་དེ་ལ་སེམས་གཏད། དབུགས་ནང་དུ་རྔུབ་པའི་ཚེ་ན་དེ་ལ་སེམས་གཏད། མ་གཏོགས་ཡང་དམིགས་བསལ་གྱི་ཡང་དབུགས་འབྱུང་རྔུབ་བྱེད་པའི་སྐབས་ལ་ཡང་ཅིག་དམིགས་བསལ་གྱི་དབུགས་པའི་ཆེད་དུ་མངགས་ནས་དབུགས་བཏང་དགོས་ཡོད་མ་རེད། དབུགས་ང་ཚོ་བཏང་སྟངས་ག་རེ་བ། བྱས་ཙང་དབུགས་ང་རང་ཚོ་ནམ་རྒྱུན་བཏང་སྟངས་ག་ཡིན་དུས་ཙང་ནས་དེ་ག་རང་གི་ཐོག་ནས་མར་ག་རེ་བྱས་ཅིག་སེམས་དེ་ལྷོད་ཀྱིས་གློད་ནས་དེ་ལ་ཡང་ཨ་ནི་མཉམ་པར་བཞག་ཐུབ་ཟིན་ད། 接下来呢，会做一段禅修。这个时候要做的呢，就是觉知呼吸的一个禅修。所以你不需要去特别算，呼吸了几次，也不用刻意的改变你的呼吸方式。其实我们现在也都在呼吸着，只是我们没有觉知到它而已。所以接下来这段禅修就是单纯的你回到你的呼吸上，专注觉知在你的自然的呼吸上，然后放轻松，这样就可以了。那身体记得是要打直，然后放轻松。 དེ། དེ་དང་ད་སྐར་མ་10་རེ་ལབ་ཤོར། ད་སྐར་མ་5་ཡིན། ད་དེ་རིང་སྐར་མ་5་ནས་འགོ་བཙུགས་ཡིན། སྐར་མ་5། 那我们就禅修5分钟。ཨོ་ད་དེ་རེད། སང་ཉིན་དགྲ་ལ་སེམས་གཏད་ན་དགའ་ས་རེད། དབུགས་འབྱུང་རྔུབ་ཅི་ད་ཡོང་ས་མ་རེད། ད་དགྲ་ལ་སེམས་གཏད་ནས་སང་ཉིན། དགྲ་ལ་སེམས་གཏད་ནས་འདི་བརྡུངས་ནས་འདིའི་དགྲ་དེ་ལ་སེམས་གཏད་ནས་སྒོམ་ན་དགའ་ས་རེད། 所以明天呢，可能呼吸呢不是那么的容易哦。不过这个声音倒是不错，明天我们可以专注在声音的禅修上面。